ཧ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་ཐང་པོ་ཡིན་གྱི་རེད། ད་ང་གི་ད་ལྟ་བརྙན་ཐུང་མང་པོ་བཟོས་ཡོད་རེད། ད་བརྙན་ཐུང་ནང་ལོགས་ལ་ང་ཚོ་རབ་རྒྱས་གླིང་གི་གྲོང་སྡེ་13་དང་ཕྱེད་ཀ་བྱས། ཨ་ནི་དེ་ལ་ཡ་དགོན་པ་ཁག་གསུམ་ཡོད་རེད། ད་དགོན་པ་ཁག་ལ་ད་ལྟ་ནང་ལོགས་ལ་འཛུལ་ཆོག་གི་ཡོད་མ་རེད་བ། ནད་ཡམས་རྐྱེན་གྱིས། ཨ་ནི་ད་གྲོང་སྡེ་ཚང་མ་འདྲ་བོ་ཅིག་བསྟན་ཚར་ཡིན་རེད་བ། ཨ་ནི་ཨེམ་ཨོ་ཁེ་བརྙན་ཐུང་འདི་འགོ་ནས་ཅིག་བཟོ་དགོས་བསམ་སོང་། མཇུག་ལ་འདི་སྐབས་དུ་དུས་ཚོད་མེད་པ་བྱས། དུས་ཚོད་ཐོན་དུས་འདྲ་བོ་ཅིག་ག་ལ་བཟོས་ནས། ཨ་ནི་གང་ཚ་འདྲ་བོ་ཡག་པོ་བསྟན་རག་མ་སོང་རེད་བ། ད་ང་དེ་རིང་འདི་ཨེན་ཝི་ལེཇ་ལ་སླེབས་ཡོད། ཨ་ནི་ཨེན་འདི་ཅེས་བསྟན་རག་ཡོད་མ་རེད་རེད་བ། ཐག་རིང་པོ་འདྲ་བོ་བྱས། ཨ་ནི་དུས་ཚོད་མ་རག་པ་དང་འདི་དཀྱིལ་མ་ལ་བྲེལ་བ་འདྲ་བོ་ཆགས་སོང་རེད་བ། ཞིང་ཁ་གི་དེ་འདྲའི་སྟོན་ཐོག་སྐོར་ལ་མང་པོ་ཞིག་བསྟན་བསྡད་རེད་བ། ད་ད་ལྟ་ཞིང་ཁ་འདི་གའི་ད་ལྷིང་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་གླང་ཆེན་གདོང་འདི་གའི་སང་བ་དང་། ཨ་ནི་རྡོ་ལོ་བརྒྱ་འདི་ཚོ་བཀག་བྱས། ཨ་ནི་ད་ལྟ་ད་ཉི་མ་ལྔ་དྲུག་ཅིག་གླང་ཆེན་ཅེས་སླེབས་མ་སོང་། ཨ་ནི་གླང་ཆེན་གཅིག་གཉིས་ཅིག་ཨ་ནི་ད་ལྟ་རྒྱ་གར་གྱི་ཞིང་ཁ་ཐག་རིང་པོ་དེ་འདྲ་ནས་སྐོར་ར་རྒྱག་ནས་ཚུར་འཛུལ་བཞག་རེད་བ། གཞན་པ་གླང་ཆེན་གྱི་རྐྱེན་ཆག་སྒོ་དེ་འདྲའི་གས་བཟོས་མ་སོང་། དཀའ་ངལ་སྤྲད་མ་སོང་ཞུ་ཡ་ཡིན། ད་དེ་རིང་ངས་འདི་ནས་ཕར་ཨ་ནི་ང་ཚོ་གི་ཧུན་སུར་རབ་རྒྱས་གླིང་གི་ཨེན་ཝི་ལེཇ། ཨེན་ཝི་ལེཇ་ལ་ཕལ་ཆེར་བྱམས་པ་གླིང་ལབ་ཀྱི་ཡོད་ས་རེད་རེད་བ། ཨ་ནི་བྱམས་པ་གླིང་ཅིག་མར་བསྟན་ཡིན། རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་རེ་བ་ཡོད། སྤྲོ་པོ་བྱུང་བ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཀོ་མེན་ཊི་གནང་རོགས་གྱིས་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ལྕགས་པོ་དང་ཨ་ནི་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ད་དེ་བྱམས་པ་གླིང་མ་ཎི་ལྷ་ཁང་སླེབས་སོང་ར། The sacred prayer wheels of Champaling was constructed with kind generous donation from Mr. Thundup Dorje La family, Mr. Dorje Wangel La family of USA, the kind individuals from the village who are abroad and the families of Champaling. The constructions was successfully complete on 7/08/2013 ལོ་ལ་རྒྱག་རྒྱུ་རེད་ཤག་འདི་ཕལ་ཆེར་སྒོ་རྒྱག་པ་འདྲ་ཞིག་འདུག་ངས་ལྟ་འོ་ར། འདི་བྱམས་པ་གླིང་ཚུར་འཛུལ་ས་འདི་ད་འདི་འདྲས་རེད། ལམ་ཁ་འདུག་ཤར་རྒྱག་ཕར་མཐོང་གི་འདུག་ཕ་ནས་ཚུར་ཕ་གི་འདི་ཨེལ་རེད་ར། ཨེལ་ནས་ཨ་ནི་ལག་པ་གཡོན་ངོས་ཕྱོགས་ལ་གུར་པུར་ནས་ཡར་ཡོང་གི་རེད་བ། འཛུལ་ཡས་ཡོད་རེད། ཨེམ་ངོས་ཕྱོགས་ནས་མར་ཡོང་བ་ཡིན་ན་ལག་པ་གཡས་ངོས་ཕྱོགས་ལ་ཨ་ནི་ཀ་ཅ་རོཌ་ཅིག་ཡོད་རེད་བ། ལམ་ཁ་ས་དམར་པོ་གི་སྟེང་ཞེས་བརྗོད་དེ་ནས་ཚུར་འཛུལ་ཡས་རེད་ཞུ་ཡས་ཡིན་ར། ཕ་གི་དེ་མཐོང་གི་ཡོད་ཀྱི་རེད། བྱམས་པ་གླིང་གི་ཟམ་པ་ཡོད་ས་འདུག་ར། ཕ་གི་ལ་ཀླུ་འབུམ་ཡིན་ན་ཆུ་འབུམ་ཡིན་ན་གཅིག་འདུག་ར། འོ་དེ་ད་ལྟ་ལོ་ལོ་ལ་ང་ཚོ་འདི་ཚང་མ་ལ་ཨ་ནི་ཞབས་བརྟན་འགྲོ་བྱེད་ཀྱི་འདུག་ཨ། འདུག་བྱས། ད་དེ་བྱམས་པ་གླིང་དང་པོ་འདུག་སླེབས་པ་དེ་ར་མ་ཎི་ལྷ་ཁང་ནས་མར་འགྲོ་ས་དེ་རེད། འདུག་བྱས་དེ་ནས་མར་འགྲོ་ས་ད་མ་གི་ཨེལ་གྱི་འགོ་ཁྲིད་ཀྱི་བ་ཕྱུགས་ཕ་རམ་ཡིན་ས་ཡོད་ར། འདུག་བྱས། དེ་ནས་ཕར་འགྲོ་ས་འདུག་ཨ་དེ། དེ་ནས་ཡར་ལག་པ་གཡས་ངོས་ཕྱོགས་འགྲོ་ས། དེ་ནས་ཡར་མི་ཚང་འདི་འདུག་ད་བྱམས་པ་གླིང་གི་མི་ཚང་འདི་གའི་ནང་དངོས་གནས་ཁོ་ར་ཧ་གོ་མེད། ད་ག་རེ་གོ་ཤེས་ཉེ་གི་ར། ང་དེ་ནས་ཡར་འབྲེལ་བ་ཞེ་དྲག་མེད། ཕོ་གསར་འདི་གའི་ཁ་ཤས་ཤིག་ངོ་ཤེས་ཀྱི་ཡོད་ར། དེ་ནས་ཡར་ཡོང་མྱོང་ཞེ་དྲག་མེད། འདུག་བྱས་ད་མ་ཎི་ལྷ་ཁང་འདི་ཕལ་ཆེར་སྒོ་ཕྱེ་ཤག་བསམ་བསམ་འདུག་ཨོ་སྒོ་ཕྱེ་ཤག་མ་ཎི་ལྷ་ཁང་འདི་ཨ་མ་མ་ཎི་ལྷ་ཁང་ཡ་ཡོད་ཡག་པོ་འདུག་བྱམས་པ་གླིང་། ཨོ་མ་ཎི་ལྷ་ཁང་ཕལ་ཆེར་ཊོབ་ཡིན་ས་དང་། ཨོ་འདི་ནང་ལོགས་ཚང་མ་འདུག་མཆོད་མེ་ཕུལ་ས་དང་མཆོད་གཤོམ་དང་དཔེ་ཡག་པོ་འདུག་འདི་ཧུན་སུར་རབ་རྒྱས་གླིང་ Tibetan Settlement ཨ་ནི་བྱམས་པ་གླིང་རེད་ཞུ་ཡ་ཡིན་ར། འདི་སྐོར་ར་གཅིག་རྒྱག་འོ་ར་ངེད་ཀྱི་འདི། མ་ཎི་ལག་སྒོ་ཆེན་པོ་ཞེ་པོ་ཞིག་འདུག་དེ། ཨོ་པ་ལེ། ཨ་མ་མ་མ་ཧེ་བི་རེད་ཤག་ཨོ་དེ་དྲིལ་བུ་གས་འདུག་ད། གང་ལ། དེ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ལབ་བྱས། ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་ཟེར་བ། འདི་ག་དུས་ནས་ངས་ཞུ་བསྡད་ཀྱི་ཡོད། ཡང་སེ་ཞུ་མི་དགོས་བྱས། དེ་ནི་ཕར་ཅིག་འཛུལ་འོ་ར། བྱམས་པ་གླིང་ནང་ལོགས་དཀྱིལ་མ་དེ་ནས་འགྲོ་ཡ་ཡིན་པ་རེད་བ། ངེད་ཀྱི་བྱམས་པ་གླིང་སྤྱི་ཁང་སྟོན་གོ། ད་དེ་ནི་མར་བྱམས་པ་གླིང་མཐོང་གི་འདུག་བ། དེ་ནི་ཡར་འགྲོ་ས་ཅིག་འདུག་ད་ང་དེ་ནས་སྦག་སྦག་བཏང་ག་ལེ་ལ་འགྲོ་ཡ་ཡིན་པ་རེད་བ། ད་སྦག་སྦག་དང་གིམ་བལ་མཉམ་དུ་བྱས་ན་དཀའ་ལས་ཞེ་པོ་ཞིག་འདུག་ད། ཨོ་དེ་ད་བྱམས་པ་གླིང་སྤྱི་ཁང་ཡོད་ས་ཡར་འཛུལ་བར་ད་ང་འདི། འདི་ཨེན་ཝི་ལེཇ་ད་ལྟ་མི་ཚང་གསར་པ་ཅིག་ཁང་པ་རྒྱབ་སྟེ་བཞག་འདི་ག་ཡོད་ནི་རེད་ར། འདུག་སེ་ཨེན་གྱི་ཁ་ཕྱོགས་འདི་ད་ལམ་ཁ་དཀྱིལ་མ་དེ་ནས་འགྲོ་ར། ཁ་ཕྱོགས་ནང་དེ་འདུག་ད་འདི་འདུག་སེ། དེ་འདྲ་བྱས་ཏེ་ཚང་མ་ལས་སྤྱི་ཁང་སླེབས་སོང་། སྤྱི་ཁང་འདི་ཕལ་ཆེར་ད་འདི་འདྲའི་རེད་བཟོས་ཤག་ཚང་མ་ལས་གང་ཅི། རྣམ་པ་ཚོ་སྤྱི་ཁང་གཟིགས་ཀྱི་ཡོད་ཀྱི་རེད། ད་འདུག་ཕྱིན་འདི་ནས་མར་ཞིག་འགྲོ་ཤག་འོ་ར་ཉིད་ཀྱི། མར་ཕ་གི་དཀྱིལ་ནས་ཚུར་འཛུལ་ཡས་འདི་རེད་བ་བྱམས་པ་གླིང་ལ། བྱམས་པ་གླིང་གི་མི་ཚང་འདི་གི་ནང་རྒྱུས་ཞེ་དྲག་མེད་ད་ང་ལ་རོ། འདི་གི་འགྲེལ་བཤད་རྒྱག་ཡས་ཀྱི་དམིགས་བསལ་གང་མེད་ང་ལ་རོ། དེ་ནས་བྱམས་པ་གླིང་གི་མི་ཚང་འདི་ཚོ་ནང་ལ་ཚལ་ཞིང་དཔེ་ཡག་པོ་བཏབ་ཤག་ཞུ་ཡས་ཡིན། ངའི་སྦག་སྦག་སྐད་དེ་ཞུ་ཞུ་འགྲོ་ཤག་འདི་ནང་ལ། འདི་རེད། འདི་མི་ཚང་འདི་ཚལ་ཞིང་ཡག་ཡོད་དང་ཡག་པོ་བཏབ་ཤག་ར། དེ་བྱས། འདི་ཕར་ཕྱོགས་དེ་བ་སིལ་བར་ཞིང་ཁ་འདུག་འདུག་བྱས་ཏེ། བྱམས་པ་གླིང་མི་ཚང་གི་ནང་ལྟ་སྟེ། བྱམས་པ་གླིང་ལ་ལྟ་སོ་ཅིག་ཟུར་ཟུར་ལ་རྐུབ་བཀྱག་རྒྱག་ཤག་རྒན་གོག་དེ་འདྲ་ཁ་ཤས་འདུག་སྐོར་ར་ཡར་མར་རྒྱག་དུས་ག་ནས། ཨ་ནི་ཟུར་ཟུར་ལ་ངལ་གསོ་རྒྱག་ས། དེ་འདྲས་བྱས། འདི་བྱམས་པ་གླིང་མི་ཚང་ཞིང་པ་ཅིག་གི་ནང་རེད་འདི། འདི་ཕར་ཕྱོགས་དེ་ཚོ་བྱམས་པ་གླིང་གི་འདི་རེད་ད། ཞིང་ཁ་རེད་རོ། ད་ཁོང་ཚོ་ད་ནཱ་གར་ཧོ་ལི་གི་ད་ལྟ་ཤིང་ནགས་ཅིག་རོ། འདི་བོན་ཌ་རི་འདི་ཐུག་ཀྱོག་འགྲོ་རེད། འདི་ནས་ཚུར་གླང་ཆེན་ཡོད་འཛུལ་གོ་རོ། འདི་ཚང་མ་ཁ་ཅིག་ཁ་ལ་སུ་རེད་འདི། འདི་བྱས། འདི་བྱམས་པ་གླིང་མི་ཚང་ཚོ་ནང་འགྲོ་བ་འདི། ད་དེ་མི་ཚང་གཅིག་སྒོ་ཁ་གེ་ཊི་མ་ཞིག་མཐོང་ས་མ་རེད། རྐུབ་བཀྱག་གཉིས་རྒྱག་ཤག་འདུག་བ། དེ་འདྲ་བྱས། དེ་ནས་མ་ཕ་གི་ཞིང་ཁ་བཏབ་ཀྱོག་དེ་འདུག་བ། བྱམས་པ་གླིང་མི་ཚང་དེ་ཚོ་རེད། མི་ཚང་གཉིས་གསུམ་གཅིག་གི་ཞིང་ཁ་རྒྱ་ཆེན་པོ་བཏབ་ཤག་ཞུ་ཡ་ཡིན། དེ་ད་དེ་པ་མཉམ་འབྲེལ། མཉམ་འབྲེལ་ཟེར་མཉམ་འབྲེལ་མ་རེད་སོ་རེ། ཡང་ཞིབ་ཚགས་ཡིན་སུ་ནང་ཡིན་ཟེར་ཡོད་པ། དེ་ཞིང་ཁ་གི་ཅིག་གེ་ཊི་དེ་འདྲ་བཟོས་ཡོད་དམ་གེ་མཐོང་གི་འདུག་ཨ། ད་ནི་བྱམས་པ་གླིང་རེད་ད་འདི་རོ། ཧུན་སུར་རབ་རྒྱས་གླིང་གི། ད་བྱམས་པ་གླིང་ཊུར་ཁྲིད་བཞག་ཡིན་རོ། ད་ང་སྦག་སྦག་དང་ཀེམ་ར་དེ་ཁག་པོ་ཞུ་བྱས་ད། ད་གོ་པྲོ་ཅིག་མགྱོགས་པོ་ཉོས་ན་མ་གཞི་ཡོང་ས་མ་རེད་ད། གོ་པྲོ་དེ་ཉོས་ཡོད་ན་ཨ་ནི་ལག་པ་ལེན་གྱི་མིན་གྱི་མ་གི་ནས་སྦང་གོ་ལ་སྦྱར་རེད་ད་ཡིན་དེ་འདུག་ཨ། འདི་བྱམས་པ་གླིང་མི་ཚང་གི་ནང་དེ་ཚོ་ངེད་ཀྱི་ཞེ་དྲག་ཞེ་དྲག་ཧ་གོ་མེད། མི་ཚང་སུ་ཡིན། མི་ཚང་འདི་འདི་རེད་ལབ་ཡ་དེ་འདྲས་ངེད་ཀྱི་ཉི་མ་དེ་འགྲེལ་བཤད་རྒྱག་ཁ་ཤས་མ་རྒྱག་རོགས་བྱེད་ལབ་ཀྱི་འདུག་ཨ། དེ་ལ་ད་སུའི་ནང་ཡིན་ག་རེ་ཡིན་ཞེ་དྲག་ཧ་གོ་མེད་ཞུ་ཡ་ཡིན། དེ་བོན་ཌ་རི་གི་ནང་ལོགས་མཐོང་གི་ཡོད་ཀྱི་མ་རེད་བསམ་གི་འདུག་ངེད་ཀྱི། ནང་ལོགས་ཏོག་ཙམ་བསྟན་དགོས་རོགས་འདི། ཡ་ད་སྐོར་ར་ཅིག་གང་ཚ་འགྲོ་ཚ་ཟེར་བ། སྐར་མ་6་འགྲོ་ཆ་དེ་བཞག་ད་བོན་ཌ་རི་རྐྱང་རྐྱང་བསྟན་དེ་རེད་ཟེར་འདི་ངས་ལབ་འདུག་བོན་ཌ་རི་འདི་མཐོན་པོ་ཡོད་ན་ཕར་ཚུར་མཐོང་གི་མི་འདུག་ཞེ་དྲག་ཡ་ད་ང་དེ་ཟུར་དེ་ལ་སླེབས་སོང་བ། ཀ་ཡ་ཡིན་དུ་བག་བ་རེད་བ། བྱམས་པ་གླིང་གི་ཆུ་ཊེང་ཀི་ཡོད་སར་སླེབས་སོང་། ཊེང་ཀི་སྒང་ལ་འཛེག་ས་ཡོད་ན་ངས་ཊེང་ཀི་སྒང་ལ་འཛེགས་ནས་བིའུ་ཡག་པོ་ཞིག་བསྟན་དགོས་བ་ཚང་མ་ལོ་ལ་རེད་བ། འདི་རྒྱ་གར་གྱི་མོན་པ་དག་དེ་འདྲ་བཞག་འདུག་དེ་ལ་གཞོང་པ་དེ་འདྲ། དེ་ཞིང་པ་ཅིག་ཡོད་རེད། དེ་སྒང་དེ་ལ་རོ། འོ་ཞིང་པ་རྒྱ་ཆེན་པོ། ད་ཞིང་ཁ་ཤུགས་ཆེན་པོ་བཏབ་མཁན་དེ་འདྲ་རེད་ཞུ་ཡ་ཡིན། བྱམས་པ་གླིང་ད་ཕལ་ཆེར་ཕལ་ཆེར། ད་སྦག་སྦག་དེ་སྒང་ལ་འགྲོ་བྱེད་དུས་ཡག་པོ་ཞེ་དྲག་ད་མཐོང་གི་མེད་ཀྱི་རེད། ངས་བྱམས་པ་གླིང་ད་ང་ཊེང་ཀི་སྒང་ལ་ཡར་འཛེག་ཡ་ཡིན། ཊེང་ཀི་སྒང་ནས་བིའུ་ཡག་པོ་ཞིག་བསྟན་དགོས་རེད་བ་ངེད་ཀྱི། འདི་བི་ཌིའོ་འདི་རྒྱུན་རིང་པོ་ཆགས་འདུག་རོ། ཨ་ནི་ཚང་མ་ལོ་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན་རོ། ཁྱབ་བསྒྲགས་འདི་ཚོ་ཏོག་ཙམ་ལྟ་རོགས་གྱིས། ཨའོ། ད་ང་དེ་སྐས་འཛེག་སྒང་ལ་འཛེགས་དུས་ད། ཨ་མ་ཡ་དེ་མཐོན་པོ་འདུག་ད་དཀོན་མཆོག་གསུམ། འཛེག་ལ། ཊེང་ཀི་རྩེ་ལ་སླེབས་འགྲོ་འདུག་ར། ཨུ་ལེ། ཨ་མ་མོ་ཞེ་ན་ཚ་བོ་འདུག་ཡ་ཡི་མཐོན་པོ་འདུག་བྱམས་པ་གླིང་ཊེང་ཀི་གི་དངོས་གནས་ཁོ་རང་། ཡ་ད་ཊེང་ཀི་སྒང་སླེབས་སོང་། ད་ཀེམ་ར་སྒང་བཞག་ཡིན་ར་ཉི། ཝའོ་དེ། དེ་ཊེང་ཀི་ལ་དེ་འཁོར་ལོ་ཞིག་འདུག་ཨ། དེ་སྒང་ལ། འཁོར་ལོ་ཕར་ཕྱོགས་འདི་གི་རྩེ་ལ་ར། ཨ་ནི་རྡོ་དང་། རྡོ་ཡང་མིན་ན་འགྱིག་དམ་འདྲ་བོ་བཏགས་གི་ར། ཆུ་ལུད་ཏིས། ལྗིད་ཁོག་འདྲ་བོ་ཏོག་ཙམ་ཡོད་དེ་འགྱིག་དམ་ལི་ཊར་ཕྱེད་ཀ་ཞིག་བཏགས་འདུག་ཨ། བ་ལ། མཐོང་གི་ཡོད་ཀྱི་རེད་རྣམ་པ་ཚོ། དེ་བཏགས་འདུག་ཨ། དེ་ག་རེ་ལབ་དགོས། ཊེང་ཀི་ལ་མོ་ཊ་བཏང་ནས་ཆུ་རྒྱག་གི་ར། ཆུ་རྒྱག་དུས་ར། ཨ་ནི་འདི་ནང་ལོགས་ལ་འགྱིག་དམ་བཏགས་ཡོད་རེད། ཐག་པ་ཚུར་ཕྱོགས་འདི་ནང་ལོགས་ལ། ར། ཨ་ནི་ཆུ་རྒྱག་དུས་ཆུ་ཁེངས་ཀྱི་ར། ཨ་ནི་ཐག་པ་དེ་འདུག་ཡ་ཡ་ཡ་ལིར། ཨ་ནི་ཆུ་གཏོང་ག་ཆ་ན་ར་འདི་ཕར་འགྲོ། འོ་དེ་གི་ཨ་ནི་ཐག་པ་དེ་བ་གི་དམ་གཏོང་རྒྱུ་དེ་ཚད་ཅིག་བཟོས་བཞག་རོ། ཆུ་ཁེངས་མ་ཁེངས་དཔེ་ཡག་པོ་ཧ་གོ་རེད་ཞུ་ཡ་ཡིན་དེ། འདི་རྒྱ་གར་སྨན་པ་རྒྱག་དེ་བཞག་སྟོན་ཐོག་ཞིག་བཏབ་བཞག་ག་རེ་སྟོན་ཐོག་ཡིན་ན་དེ་ནས་ཧ་གོ་མི་འདུག་ར། བེང་གན་འདྲ་བོ་འདུག་བེང་གན་ཡིན་ན་ཀ་ཏུ་ཡིན་ན་གཅིག་རེད་ཤག་དེ་ནས་ཕ་ཕྱོགས་ཤིང་ནགས་མཐོང་འདུག་དེ་ཨ་ན་ཁོ་ལི་Reserve Forest གི་ཤིང་ནགས་རེད། དེ་ནས་ཕ་མེད་ཁོ་ལི་ཝ་དེ་ལྟར་ག་རེད་དེ་ཤིང་ནགས་འབྲུ་མ་འདྲ་ས་ཡོད་དེ་དེ་ལྟར་ལོ་དེ་ཤིང་བཏབ་ཤག་དེ་ཕ་འདུག་ཤེས་ར། ཨེན་གྱི་ཕ་ཕྱོགས་གཡས་གཡོན་གྱི་ཤིང་ནགས་འདུག་དེ་གཡས་གཡོན་དེ། འདུག་ཞེས་ད་ངས་ཨེན་ཝི་ལེཇ་དེ་ནས་ཞེའུ་ད་མཐོང་མི་འདུག་ཤིང་སྡོང་མང་པོ་ཞེའུ་འདུག་བཀག་བཞག་འདུག་མི་ཚང་གཅིག་དེ་དཔེ་ཡག་པོ་མཐོང་གི་འདུག་ད་དེ་ཊེང་ཀི་མཐོན་པོ་ད་འདུག་དེ་ཡང་ཤིང་སྡོང་དེ་ལས་མཐོ་འདུག་ཞེ་དྲག་མཐོང་མི་འདུག་ཞུ་ཡ་ཡིན། ནང་དུ་ཡག་པོ་ཞེ་དྲག་མཐོང་མི་འདུག་ད་དེ་རིང་གི་བརྙན་ཐུང་དེ་འདི་འདྲའི་འདྲ་བོ་ཅིག་བཞག་ཡ་ཡིན། ཨེན་ཝི་ལེཇ་ཤིང་སྡོང་མང་དྲགས་བཞག་ཁང་པ་དེ་ཚོ་ཞེ་དྲག་མཐོང་མི་འདུག་དེ། འདི་ཚང་མ་ཨེན་རེད་རོ། ཤིང་སྡོང་གི་དུམ་བཞག་ད་ཡིན་ན། ཤིང་སྡོང་ཞུ་འདུག་ལྕང་མ་དང་སིལ་ཝར་དང་། སྡོང་པོ་གཞན་པ་ཀོ་ཀོ་ནཊ་འདུག་ད་འདི་ཚང་མ་མི་ཚང་སོ་སོ་སོ་གི་གཡས་གཡོན་ལ་ཡོད། ཨ་ནི་ཁྲག་ཤིང་མང་པོ་ཡོད་རོ། ཁྲག་ཤིང་གཏུབ་ཆོག་གོ་མ་ར། འོ་འདི་དཀའ་ངལ་ཅིག་རེད། འདི། ཁོ་གི་ཚུར་ཕྱོགས་དེ་ལ་ཨ་ནི་ད་ལྟ་ཨེན་གྱི་ཚི་ནུ་གུ་ཞིག་འདུག་ཨ། གཡས་གཡོན་ཞིང་ཁ་ཐོག་དེ་ཟེར་ཡག་ག་ཐོག་ཏུ་པླེན་རེད་འདུག་ཨ། ཡ་ཡ། ཡིན་ནའང་ཅི་འདྲ་འདྲ་བོ་ཡིན། ད་ཤུས་ད་བསྟན་ཐུབ་མ་སོང་བ། གོམ་པ་རྒྱག་འགྲོ་བའི་དུས་ཚོད་ཞིག་ན་མི་འདུག་ཡང་། རང་ཆུང་ཆུང་འགྲོ་ལེན་ག་འགྲོ་རེད། འདི་ཕ་བིའུ་ཡག་པོ་འདུག་ཆེན་འཛུགས་ཅིག་ཞུ་བ། འདི་གར་ཐུག་ནས་ན་ཨ་ལས་འདུག་ད་དེ་རྒྱུ་མེད་ཡིན་ས་རེད། ཕ་གི་ཐུག་ཐུག་ཐུག་པ་དེ་མི་འདུག་ཕ་རྒྱུ་མེད་མཐོང་གི་འདུག་ཊེང་ཀི་དེ་ག་ནས་རོ། འདི་འདྲའི་འདྲ་བོ་ཞིག་རེད་ཤག་ད་དེ་བྱམས་པ་གླིང་། འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ། ཚང་མ་ཞུ་ཞུ་ཡིན། བཀྲ་ཤིས་བདེ་ལེགས། ཊེང་ཀི་ག་ལ་འཛག་ཡོད་དེ་རེད། ང་མཐོང་སོང་དེ། ཊེང་ཀི་འདི་འཁོར་ལོ་འདི་གི་འགྲོ་སྟངས་ངས་བསླབ་སོང་བ་དེ། འདི་འདྲའི་འདྲ་བོ་ཞིག་རེད། ཕ་གི་རྩེ་དེ་ལ་འགྱིག་དམ་ཡོད་རེད། འདི་ནང་ལོགས་ལ་ཨ་ནི་འགྱིག་དམ་བཏགས་བཞག་ཡོད་རེད་བ། རྩེ་དེ་ཆུ་ནང་ལོགས་ལ་གཅིག་ཕྱི་ལོགས་ལ་གཅིག་ཆུ་ཁེངས་ཀྱི་རེད་བ། ཨ་ནི་འགྱིག་དམ་འདི་འདུག་ཡར་ལིག་རེད་བ། ཕར་འགྲོ་རེད། ཆུ་སྟོང་པ་ཆགས་ར་འདི་ཚུར་འཐེན་གྱི་རེད། འགྱིག་དམ་འདི་ངས་ལྗིད་ཁོག་གཅིག་པ་གཅིག་རྐྱང་བཟོས་ཡོད་རེད་བ། ཆུ་ལུད་ཕྱེད་ཀ་ཕྱེད་ཀ་ཡང་མིན་ན་གང་གང་འོ་འདི་འདྲས་རེད། འདི་ཊེང་ཀི་སྒང་འདི་བཟོས་རྒྱུ་མཚན་འདི་འདྲས་ཞིག་རེད་ཞུ་ཡོད། ཨ་ནི་བྱམས་པ་གླིང་ག་ཅིག་འདི་དཔེ་ཡག་པོ་བཟོས་ཤག་འཁོར་ལོ་དཔེ་ཡག་པོ་འདུག་བ། ད་རིང་གི་བརྙན་ཐུང་འདི་འདི་འདྲས་འདྲ་བོ་ཞིག་བྱམས་པ་གླིང་ག་ཚོད་སྟོན་ཐུབ་ཐུབ་འདྲ་བོ་ཞིག་སྟོན་ཡོད་ར། སྤུས་དག་པོ་ཞིག་སྟོན་ཐུབ་མ་སོང་། ལ་ང་འདི་གིམ་བལ་འདི་ལག་པ་གཅིག་འཇུས་སྦག་སྦག་བཏང་བསྡད་དུས་བདེ་པོ་ར་ཅིག་མི་འདུག་བ། ཨ་ནི་གོ་པྲོ་ཞིག་སྐྱོར་དུ་ཡོང་མ་སོང་བ། གང་ཡོད་ཞིག་ད་དེ་རིང་གི་བརྙན་ཐུང་འདི་ཚང་བཞག་ཡིན། འདི་གཡས་གཡོན་གྱི་བིའུ་ཡག་པོ་ཞིག་དཔེ་ཡག་པོ་འདུག་བིའུ་གཡས་གཡོན་ག་ཅིག་རོ། ཁོང་ཚོ་རབ་རྒྱས་གླིང་གི་ད་བིའུ་རེད་ད་འདི་རོ། ཁ་གཞིས་ཆགས་ཀྱི་སྟོན་ཞབས་ར་འདུག་ཟེར། ཡ་ཡ། ཚང་མ་ལོ་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཚང་མ་ལོ་བཀྲ་ཤིས་ལོ་ལེགས་ཡོང་བ་དང་བཀྲ་ཤིས་པ་དོན་འགྲུབ་པ་སྙིང་གི་སྨོན་ལམ་རྒྱབ། རྩ་གཅིག་སྒྲིལ་གནང་རོགས་གནང་། སེམས་ཤུགས་སྤྲོད་གནང་རོགས་གནང་། ཚང་མ་ལོ་ཕྱག་ལས་ཡག་